བོད་གངས་ཅན་གྱི་སངས་རྒྱས་ཀྱི་ཆོས་འདི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་དེ་འདྲ་ཅིག་སྤུས་དག་པོ་ཅིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོའི་སངས་རྒྱས་ཀྱི་ཆོས་འདི་དེ་འདྲ་སྤུས་དག་པོ་ཅིག་ཡོད་པ་ལ། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཐབས་སྐྱོ་བ་ཅིག་ལ། ཨ་ནི་སངས་རྒྱས་ཀྱི་ཆོས་ཟེར་དེ་ག་འདྲ་ཡིན་པ་དེ་ཡག་པོ་ཞིག་མ་ཤེས་པ་བྱས། དཔེར་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཏོག་ཙམ་ནད་ན་ཚ་བྱུང་ན། སྔོན་ལ་ཨེམ་ཆི་བསྟེན་པ་ལས་ཅིག་ཨ་ནི་ཐུགས་དམ་ལ་ཞུ་དེ་ད་མ་འགྲིག་པ་དེ་གང་ཡང་མི་འདུག་ཨ་ནི་ཐུགས་དམ་གནང་མཁན་ཚོས་ག་རེ་བྱེད་པ་ཡིན་ན། ཨ་ནི་ང་རང་ཚོའི་རྣམ་རྟོག་རུ་བྱས་བྱས་ལྷས་གནོད་ཤག་ཀླུས་གནོད་ཤག་ཟེར་རོ། ཨ་ནི་དེ་ཀླུ་གཏོར་བཏང་དགོས་ཀྱི་དེ་ལྷ་བསང་བཏང་དགོས་ཟེར་སོ་རོ། དེ་འདྲའི་ཅིག་གི་ཐོག་ནས་ཕྱིན་པ་མ་གཏོགས་ལས་རྒྱུ་འབྲས་ཀྱི་ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་བ་རུ་བཤད་བསྡད་ཡག་གི་བདེན་པ་བཞི་ཟེར་ཡག་དང་དེ་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱུ་འབྲས་ཀྱི་འབྲེལ་བའི་ལས་འབྲས་ཟེར་ཡག་སྐད་ཆ་དེ་གྲས་དེ་བཤད་མཁན་ཟེར་མི་འདུག་བ། དེ་ང་ཚོ་རྩ་བ་ཉིད་ནས་ནོར་ཡོང་གི་འདུག་བ། རྗེ་རིན་པོ་ཆེ་གི་ལམ་རིམ་ཆེ་ཆུང་ནང་ལོགས་ལ་གསལ་པོ་ཞིག་གསུངས་ཡོད་རེད། དེ་དང་དེ་འདྲ་གི་གང་ལྟར་ཅིག་སྔོན་གྱི་ནི་བའི་ག་སོགས་ད་མི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ཚང་མ་ལོག་གི་མགྲིན་དབྱངས་གཅིག་གྱུར་ཐོག་ནས་གསུངས་བཞག་པ་ཞིག་ཆགས་བསྡད་ཡོད་ཟེར། དེ་འདྲ་ཡིན་པའི་དུས་ཙང་ནས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་རང་བཞིན་གྱི་ཅིག་ལྷ་གསོལ་གསོལ་བྱས་མཆོད་མཆོད་བྱས་ལ་དགའ་བོ། ཨ་ནི་ནང་པའི་ཆོས་ཀྱི་རྩ་བ་ཁོ་མ་ཤེས་པ་བྱས། དེ་འདྲ་བྱས་ནས་ད་ང་ཚོ་ཆོས་ད་དར་བསྡད་ཡོད་རེད། ཆོས་དར་ཁྱབ་ཆེན་པོ་ཞིག་རེད་དེ། ངོ་ཐོག་ཞིབ་ཚགས་པོ་ཐོག་བསམ་བཏང་པ་ཡིན་ན་ང་ཚོའི་ཆོས་ཀྱི་གནས་ཚུལ་དེ་ནང་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་ཡག་པོ་ཅིག་མ་ཤེས་པ་བྱས། ཉམས་ལེན་བྱེད་སྟངས་ཡག་པོ་ཞིག་མ་ཤེས་པ་བྱས། དེ་འདྲའི་ཅིག་ངང་ལ་ང་ཚོ་འགྲོ་བསྡད་ཡ་དེ་སྤྱི་ཡོངས་ཀྱི་སྐྱོན་ཆ་ཅིག་ད་ཆེན་པོ་རེད་ཤག་ས་དེ་འདྲ་ཡིན་པ་ཡིན་དུས་གཞི་རྩ་དེའི་ད་དེ་འདྲའི་ཅིག་ཐོག་ནས་ད་གང་ལྟར་ཨ་ནི་སངས་རྒྱས་ཀྱི་ཆོས་སྤུས་དག་པོ་དེ་འདྲ་དེ་རིམ་པས་རིམ་པས་ཀྱིས་ལྷ་གསོལ་འདྲེ་གསོལ་བྱེད་ཡག་གི་ད་ཅིག་ཆོ་གའི་བཟོ་ཞིག་སྒང་ལ་ཕྱིན་པ་ཡིན་ན་ད་དཔེ་མ་སྲིད་པའི་ཐབས་སྡུག་ཐབས་སྐྱོ་པོ་ཞིག་རེད་པ། ད་དེ་གནད་དོན་གཅིག་ཐུག་གི་ཡོད་རེད། ས་ད་ང་རང་ཚོས་ཅིག་སངས་རྒྱས་ཀྱི་ཆོས་ཀྱི་ཐོག་ནས་ང་ཚོའི་སྐྱབས་འདི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ནས་སྐྱབས་གསུམ་བཤད་ཀྱི་ཡོད་རེད། ངོ་བོ་ག་རེ་ཡིན་ནའི་མིན་ནའི་རྣམ་པ་དྲེགས་པ་ལ་ཤར་བསྡད་པའི་དྲེགས་པའི་རིགས་འདི། སངས་རྒྱས་དཀོན་མཆོག་ད་ཕར་ཞོག་དགེ་འདུན་དཀོན་མཆོག་གྲས་ལ་ཚུད་ཀྱི་ཡོད་མ་རེད། དེ་གས་དེ་སོ་སོ་སོ་སྐྱེ་ནང་བསྡད་དེ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ང་ཚོས་སྐྱབས་གནས་དཀོན་མཆོག་གསུམ་ཟེར་ཡག་གི་དཀོན་མཆོག་གསུམ་གྲས་ཚུད་ཡོད་མ་རེད། དེའི་ངོས་ནས་བཤད་པ་ཡིན་ན། རྒྱལ་པོ་སྐུ་ལྔ་ལྟ་བུ་ཆ་བཞག་ནས་དྲེགས་པའི་ཚུལ་བཟུང་ཞིག་བསྡད་ཡོད་པ་ཡིན་དུས་སྐྱབས་འགྲོའི་ཡུལ་ལ་ཡང་སླེབས་ཀྱི་ཡོད་མ་རེད། ཤེས་སོང་ང་། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དཔེར་ན་ང་རང་ཚོ་དགའ་ལྡན་ཕོ་བྲང་གི་ཆབ་སྲིད་དང་འབྲེལ་བའི་བོད་ཀྱི་དང་གཅིག་ད་བོད་ཀྱི་ག་ཚོད་ད་བོད་ཀྱི་དོན་ད་ཆབ་སྲིད་ཀྱི་ངོས་ཆ་ནས་ཆབ་སྲིད་ཀྱི་ངོས་ནས་བོད་དོན་དང་འབྲེལ་བའི་ཨེ་ནི་ང་རང་ཚོའི་མི་རྗེ་ཡི་དགུང་ལོ་13་གསོལ་མཆོད་བྱེད་ཡ། ཨེ་ནི་བརྟན་མ་12་གསོལ་མཆོད་བྱེད་ཡ། རྒྱལ་པོ་སྐུ་ལྔ་གསོལ་མཆོད་བྱེད་ཡ། དེ་དང་འབྲེལ་བ་རེད། བོད་སྤྱི་པའི་དོན་དག་ཐུག་ཡོད་རེད། ལྷ་མི་ཟུང་འབྲེལ་གྱི་ཐོག་ནས་བོད་ཀྱི་ད་གང་ལྟར་དོན་དག་འདི་སྒྲུབ་དགོས་ཡ་ཞིག་ཁོ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། ངས་དེ་གི་ལབ་པ་ནང་བཞིན་བོད་ཀྱི་དོན་དག་ནི་སངས་རྒྱས་ཀྱི་བསྟན་པ་དང་འབྲེལ་ཏེ་ཡོད་ད་ཟེར་ངས་དེ་གི་བྱུང་ཨ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་དེ་དང་འབྲེལ་བའི་ཐོག་ནས་སྔོན་གྱི་ཆོས་རྒྱལ་བཀའ་དྲིན་ཅན་ཚོ་དང་། ཨ་ནི་ལྷག་པར་སློབ་དཔོན་རིན་པོ་ཆེ་ཨ་ནི་བོད་ལ་ཡ་ཕེབས་ནས་བོད་ཀྱི་ཅིག་མི་མ་ཡིན་གྱི་རིགས་དེ་ཚང་མ་ལོག་ལ་ཡ་ཨ་ནི་བཀའ་བསྒོས་གཉེར་གཏད་གནང་། བོད་རང་ལ་ས་ཆགས་རྡོ་ཆགས་མེད་དེ་ངེད་ཀྱིས་ཨ་ནི་ཞིག་སློབ་དཔོན་གྱི་བཀའ་བསྒོས་གཉེར་གཏད་ཡོད་དེ་བས་ཨེ་ཡང་དྲེགས་པ་དེ་འདྲའི་རྒྱ་གར་ནས་ཨ་ནི་དྲེགས་པ་ཕོ་མོ་རྒྱ་གར་ནས་ཨེ་ཡང་ཞིག་བོད་ལ་ཡ་དེ་བོད་སངས་རྒྱས་ཀྱི་བསྟན་པ་དང་ཅིག་བོད་ཀྱི་སྲུང་སྐྱོབ་བྱེད་ཡག་དོན་དག་ལ་བཀའ་བསྒོས་གཉེར་གཏད་ཡོད་དེ་བས་དེ་འདྲ་བྱས་ནས་ཡོང་བསྡད་ཀྱི་ཡོད་རེད། ས་དེའི་དུས་པོ་གསོལ་ཡག་ལ་ཡ་ཁོ་འགྲིག་གི་འདུག་བ། ཡིན་ནའི་གསོལ་སྟངས་དེ་སྐྱབས་སུ་མཆི་ཟེར་ནས་གསོལ་གྱི་ཡོད་མ་རེད། གྲོགས་པོ་གྲོགས་མཆེད་ལྟ་བུ་ཞིག་ནི་གསོལ་གྱི་ཡོད་རེད། ཁྱོད་གྲོགས་པོས་ཀོ་ཐག་མ་ལྷོད་ཨ། གྲོགས་པོས་ནི་ཤུགས་རྒྱབ་ཤོག་ཨ་ཟེར་ལབ་པ་ནང་བཞིན་དེ་འགྲིག་གི་འདུག་ཨ། ཤེས་སོང་ཨ། བྱས་ཙང་ཀ་དཔེར་ན་ཁྱེད་རང་ཚོའི་ནང་ལོགས་ནས་དཔེར་ན་ཅིག་རྒྱལ་པོ་སྐུ་ལྔ་ལྟ་བུ། ཅིག་དེ་དང་དེ་འདྲ་གི་ཅིག་ང་རང་ཚོའི་རྗེ་ཡི་དགུང་ལོ་13་ཟེར་སོགས་ཅིག་གི་སྲིད་པའི་ལྷ་ཆེན་ཟེར་ཅིག་དེ་ཚོའི་གྲས་བསྡུས་དུས་ཙང་ནས་བོད་ཀྱི་བསྟན་སྲིད་ཀྱི་དོན་དག་དེ་དང་འབྲེལ་ནས་ང་ཚོ་དེའི་དུས་ཡ་གྲོགས་འཕྲིན་ལས་བསྐུལ་བྱས་འདུག་གྲོགས་བཅོལ་བྱས་འདུག་ཟེར་རེད་མ་གཏོགས་རང་ཉིད་ཀྱི་བྱང་ཆུབ་སྒྲུབ་ཡག་གི་དོན་དག་ལ་ཡ་ཨ་ནི་སྐྱབས་སུ་མཆི་ནས་ང་ཚོ་གསོལ་མཆོད་བྱེད་ཀྱི་ཡོད་མ་རེད། དེ་གསོལ་མཆོད་བྱས་པ་ཡིན་ན་སྐྱབས་འགྲོ་དེ་འགལ་རེད། དེ་སོང་། གཅིག་བྱས།